རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་3པའི་ཚེས་31རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡོང་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་འཇར་མ་ནི་གི་དཔོན་པོ་མཐོ་ཤོས་ཆན་སི་ལར་ཟེར་བ་ཨིན་སྐད་ནང་ཞུས་ན་ཧྥེ་ཌི་རིག་མར་ཚི་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། འཇར་མ་ནིའི་ནང་ལོགས་ལ་སི་རི་ཡ་གི་སྐྱབས་བཅོལ་བ་དེ་ཚོ་ཡིན་ན་ལོ་3ནང་ཁུལ་ལ་རེད་པ། ཁོ་རང་ཚོ་ལུང་པ་ལོག་འགྲོ་ཚར་བ་བྱེད་དགོས་ཡོད་གསུངས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སི་རི་ཡ་ཞེས་པ་དེ་ནུབ་ཕྱོགས་ལ་ཡོད་པའི་ཨེ་ཤ་ཡ་གི་དཀྱིལ་ཤར་གྱི་ལུང་པ་ནང་ལོགས་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་ཟེར་བ། དེ་གི་ས་མཚམས་དེ་ཡིན་ན་ཏུར་ཀི་བྱས། ཨི་རག་བྱས། ཇོར་ཌན་བྱས། ཨི་ཛི་རལ་བྱས། ལེ་པ་ནོན་དེ་ཚོ་རེད་ཤག་སི་རི་ཡ་ཞེས་པའི་རྒྱལ་ཁབ་དེ་གི་གྲོང་ཁྱེར་ཆེ་ཤོས་དེ་ནང་བཞིན་གྱི་གོ་ལ་ཁྱོན་ཡོངས་ལ་རྙིང་ཤོས་དེ་ཡང་ཆགས་བསྡད་ཤག་དེའི་མིང་ལ་དཱ་མ་ཁ་སི་ཟེར། ཁོང་ཚོའི་གི་སྐད་ཡིག་དེ་ཨ་ར་པིག་ཞེས་པ་དེ་རེད་ཤག་སི་རི་ཡ་ནང་ལོགས་ལ་2011ལོ་ལ་ཁོ་རང་ཚོའི་གི་ཨ་རབ་ཀྱི་དཔྱིད་ཀའི་སྐབས་སུ་རེད་པ། ཨ་ནི་ནང་ལོགས་ལ་དམག་འཁྲུག་ལངས་ཤག་ཟེར་བ། ནང་འཁྲུག་ཟེར་བ་དེ་ལ་ཨིན་སྐད་ནང་སི་ཝལ་ཝར་ཟེར། དེ་རྒྱལ་ཁབ་གཞན་པ་གི་དམག་རྒྱབ་དམག་ལངས་འདྲ་བྱེད་མི་འདུག་ཁོ་རང་ཚོ་ནང་ལོགས་ལ་ཐུག་པ་དཀྲུག་དཀྲུག་དཀྲུག་པ་རེད་ཟེར། 2011གི་དཔྱིད་ཀའི་སྐབས་སུ་ཡིན་ན་ཁོ་རང་ཚོའི་ནང་ལོགས་ལ་ཨ་ནི་མི་མང་བྱས་རེད་པ། གཞུང་བྱས། གཞུང་དེ་མིང་ལ་བ་ཤར་ཨལ་ཨ་སад་ཟེར། ཁོ་ཚོའི་བར་དུ་ལ་ཡིན་ན་རྙོག་དྲ་ཆེན་པོ་ཅིག་བྱུང་བྱས་ཡིན་ན་ནང་འཁྲུག་ཆེན་པོ་ཅིག་ཤོར་ཤག་དང་པོ་ཡིན་ན་སི་རི་ཡ་ནང་ལོགས་ཡོད་པའི་མི་མང་དེ་ཚོས་གཞུང་ལ་ངོ་རྒོལ་ཅིག་བྱེད་པའི་སྐབས་སུ་ཡིན་ན་ངོ་རྒོལ་དང་པོ་ཞི་བའི་ཐོག་ནས་བྱེད་དོ། ཞི་བའི་ཐོག་ནས་བྱེད་རྒྱུ་དེ་དྲག་སྤྱོད་ཅིག་ཆགས་བྱས་ཡིན་ན་ཨ་ནི་ནང་འཁྲུག་ཤུགས་ཆེན་པོ་ཅིག་ལངས་ཤག་སི་རི་ཡ་ནང་ལོགས་ཡོད་པའི་གྲོང་ཁྱེར་མང་པོ་ཅིག་ལ་གཏོར་སྐྱོན་ཆེན་པོ་བྱས། བམ་གཞུ་ཡས་དང་གོ་མཚོན་འདྲ་མི་འདྲ་གཞུས་འདྲ་བྱས་ཤག་ན་སི་རི་ཡ་ནང་ལོགས་ལ་ཁོ་རང་ཚོ་གི་དམག་མི་བྱས་རེད་པ། ཨ་ནི་ཁོ་ཚོའི་ངོ་རྒོལ་བྱས་ཀྱི་དེ་འདྲ་ཤོག་ཁག་མང་པོ་ཞིག་འདུག་དེ་ནས་ISIS་ལབ་ཞིག་འདུག་ཚོགས་པ། འོ་དེ་ཚོའི་བར་དུ་ལ་ཡིན་ན་དམག་བྱུང་བྱས་ཡིན་ན་མི་མང་པོ་ཅིག་བསད་པ་དང་གཏོར་སྐྱོན་ཆེན་པོ་ཞིག་བཏང་ཤག་ནང་འཁྲུག་བརྒྱབ་པའི་དམག་མི་དང་མི་སེར་དང་ཚོགས་པ་མང་ནང་འཁྲུག་ཅིག་བརྒྱབ་བཞག་དུས་ཙམ་པ་ཡིན་ན་ཁོ་ཚོའི་གི་རྒྱལ་ཁབ་ནང་ལོགས་ལ་ཁང་པ་བྱས། མི་བསྡད་སའི་ཁང་པ་བྱས། གྲོང་ཁྱེར་གྱི་ཐོག་བརྩེགས་ཅན་གྱི་ཁང་པ་བྱས་མང་པོ་འབྱོར་བ། འོ་དེ་ཚོ་ཚང་མ་ལ་གཏོར་སྐྱོན་བཏང་ཤག་རེད་པ། དམིགས་བསལ་གྱི་མི་མང་པོ་ཅིག་གི་ནང་མེད་པ་ཆགས། སློབ་གྲྭ་བྱས། སྨན་ཁང་བྱས། སོ་སོའི་ལས་ཀ་མེད་པ་ཆགས་ཤག་ཟེར་བ། ཨ་ནི་གྲོང་ཁྱེར་དེ་ཚོ་ཡིན་ན་རྦད་དེ་གཏོར་སྐྱོན་ཆེན་པོ་ཅིག་ཕྱིན་ཤག་ཨ་ནི་བསྡད་མ་ཐུབ་ཡ་བྱས་པ། འོ་དེ་འདྲ་ཆགས་ཤག་ནང་འཁྲུག་བརྒྱབ་དང་མ་བརྒྱབ་བརྒྱབ་བྱས། ནང་འཁྲུག་ཅིག་བརྒྱབ་བཞག་དུས་ཙམ་པ་ཡིན་ན་ཁོ་ཚོའི་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བྱས་རེད་པ། ཁ་ལག་ཟ་ཡ་མེད་པ་བྱས། ཆུ་འཐུང་ཡ་མེད་པ་བྱས། དེ་ནས་གློག་མེད་པ་བྱས། སྨན་བཅོས་ཀྱི་ཆ་རྐྱེན་ཡང་མེད་པ་ཆགས་ཤག་བྱས་ཙང་ནང་འཁྲུག་བརྒྱབ་བྱས་ཡིན་ན་བམ་དང་འདི་གཞུས་བྱས་ཡིན་ན་སྨན་ཁང་ཚང་མ་ལོ་རྩ་མེད་བཏང་། ནང་ཚང་མ་རྩ་མེད་བཏང་བྱས་པ་ཟེར་བ། ཨ་ནི་མི་དེ་ཚོ་བསྡད་མ་ཐུབ་པ་བྱས་རེད་པ། གསོན་ན་མ་གསོན་ལས་བྱས་པ། འོ་དེ་འདྲས་ཆགས་བསྡད་ཤག་བྱས་ཙང་2011གི་དཔྱིད་ཀའི་སྐབས་ཀྱི་ནང་འཁྲུག་ཅིག་བརྒྱབ་པའི་རྐྱེན་བྱས་ཡིན་ན་མི་མང་པོ་ཅིག་རེད་པ། ས་ཡ་མང་པོ་ཡིན་ན་འཇར་མ་ནི་བྱས། ཏུར་ཀི་བྱས། ལེ་པ་ནོན་ཞེས་པ་དེ་ཚོ་ལ་ཨ་ནི་སྐྱབས་བཅོལ་ལ་འགྲོ་དགོས་ཁེལ་བ་རེད་ཟེར་བ། ཁོ་ཚོ་སོ་སོ་ལ་ཨ་ནི་བདེ་འཇགས་ཡོང་ཡ་ཆེད། ལས་ཀ་གོ་སྐབས་དང་ཨ་ནི་འཚོ་བ་ཅིག་སྐྱེལ་ཐུབ་ཡ་ཆེད་དུ། ད་ལྟ་བར་དུ་ཡིན་ན་འཇར་མ་ནིའི་ནང་ལོགས་ལ་མི་ས་ཡ་1.2སི་རི་ཡ་གི་མི་སྐྱབས་བཅོལ་སླེབས་རེད་ཟེར། 2011ནས་བྱས་རེད། ད་ལྟ་འཇར་མ་ནི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཞིབ་བཤེར་བྱས་པ་ལྟར་ན། སི་རི་ཡ་ནང་ལོགས་ལ་སྐྱབས་བཅོལ་ཟེར་བ་མི་སེར་མ་རག་རྒྱུ་ཁོ་ཚོ་ཁྲི་94ཙམ་ཅིག་ཡོད་ལབ་བསྡད་ཤག་རེད་པ། དེ་ནས་མི་སེར་རག་ཚར་རྒྱུ་ཡོད་རེད་པ། ཕ་གི་ལ་བསྡད་ཤོག་གུ་དང་རག་རྒྱུ་ཡིན་ན་ཁྱོན་བསྡོམས་མི་ས་ཡ་1.2ཡོད་ལབ་བསྡད་ཤག་སི་རི་ཡ་གི་མི་སྐྱབས་བཅོལ་བ། དེ་རིང་རྒྱལ་སྤྱིའི་གསར་ཁང་ནང་ཡིན་ན་འཇར་མ་ནི་གི་ཆན་སི་ལར་ཧྥེ་ཌི་རིག་མར་ཚི་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་སི་རི་ཡ་འདི་དམག་མཇུག་བསྡུས་བྱས་རེད་པ། སི་རི་ཡ་ནང་ལོགས་ལ་ད་ཁོ་རང་ཚོ་ནམ་རྒྱུན་གྱི་འཚོ་བ་འདི་སྐྱེལ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་2011ནས་ཕྱིན་2026ལ་དུས་ཡུན་རིང་པོ་ཅིག་ཕྱིན་ཚར་བ་རེད། འོ་འདི་ཡིན་ན། སི་རི་ཡ་ད་ལྟ་འཇར་མ་ནིའི་ནང་ལོགས་ཡོད་པའི་སི་རི་ཡ་གི་མི་80%ཐམ་པ་དེ་ལོ་3ནང་ལོགས་ལ་རེད་ད། 2026ནས་བྱས་2029འདིའི་ནང་ཚུད་ལ་ཡིན་ན་ཕར་ལོག་ཚར་བ་བྱེད་དགོས་ཡོད་གསུངས་ཤག་ད་ལྟ་འཇར་མ་ནི་ཆན་སི་ལར་གྱིས་ཡིན་ན་སི་རི་ཡ་གི་མི་དེ་ཚོ་རེད་པ། སྐྱབས་བཅོལ་དེ་ཚོ་ཕར་རང་འཇགས་ལོ་3ནང་ལོག་རེད་ལབ་གསུང་ཡས་ཀྱི་རྒྱུ་མཚན་དེ་ཡིན་ན། ད་ལྟ་2026གི་སྤྱི་ཟླ་3པའི་གི་ཚེས་30ཟེར་བ་རེད་པ། སི་རི་ཡ་གི་བར་སྟོང་གི་སྲིད་བློན་ཞིག་འདུག་རེད་པ། དེའི་མིང་ལ་ཨ་ཧ་མད་ཨལ་ཤ་ར་ཟེར། འོ་དེ་ཡིན་ན་ད་ལྟའི་ཆ་ནས་འཇར་མ་ནི་ལ་སླེབས་ཡོད་རེད་ཟེར། འཇར་མ་ནི་ལ་སླེབས་དུས་ཙམ་པ་ཡིན་ན་ད་ལྟ་འཇར་མ་ནི་གི་དཔོན་པོ་མཐོ་ཤོས་ཆན་སི་ལར་ཧྥེ་ཌི་རིག་མར་ཚི་དང་ཁོ་གཉིས་གཉིས་བར་དུ་ལ་གྲོས་མོལ་ཅིག་བྱུང་བྱས་རེད་པ། ཁོང་གིས་རེ་བ་བཏོན་རྒྱུ་རེད་ཟེར། ད་ལྟ་སི་རི་ཡ་གི་དཔོན་པོ་ཞིག་འདུག་ག་སྲིད་བློན་ཅིག་འོ་དེ་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་འཇར་མ་ནིའི་ནང་ལོགས་ཡོད་པའི་ཨ་ནི་སི་རི་ཡ་གི་མི་དེ་ཚོ་རེད་པ། རི་ཕིའུ་ཇི་ཟེར་བ་སྐྱབས་བཅོལ་བ་དེ་ཚོ་ཡིན་ན་ཨ་ནི་ཕར་རང་འཇགས་ལོག་བཏང་རོགས་བྱེད་ལབ་བསྡད་ཤག་ད་ལྟའི་ཆ་ནས་ཡིན་ན་ཁོ་རང་ཚོའི་ལུང་པ་འདི་དམག་མེད་ཟེར་བ། ད་ཕར་ལོག་བྱས་ཡིན་ན་ཁོ་ཚོའི་ལུང་པ་འདི་ཡང་བསྐྱར་བསྐྱར་གསོ་བྱས་བཅུག་པ་འོ་འདི་ལ་མི་དགོས་འདུག་ སྔོན་མ་2011གི་ནང་འཁྲུག་བརྒྱབ་བྱས་རེད་བ། Civil War ཟེར་བ་འོ་འདི་རྐྱེན་བྱས་ན་སི་རི་ཡ་འདི་ཡིན་ན་གཏོར་སྐྱོན་ཆེན་པོ་ཕྱིན་བྱས་ཧང་སང་གི་ཞེད་སྣང་ཚ་པོ་ཅིག་ཆགས་བསྡད་ཡོད་རེད་ས། དམིགས་བསལ་གྱི་སློབ་གྲྭ་བྱས། མི་བསྡད་ས་བྱས། སྨན་ཁང་བྱས་རེད་བ། ལམ་ཁ་བྱས། དེ་ཚོ་ཚང་མ་གཏོར་སྐྱོན་ཅིག་འགྲོ་དུས་ཙམ་པ་ཡིན་ན་ཁོང་ཚོ་ལ་ཨ་ནི་བསྐྱར་གསོ་བྱེད་མཁན་མི་དགོས་འདུག་ཟེར་བ། བྱས་ཙང་འཇར་མ་ནི་ནང་ལོགས་ཀྱི་སྐྱབས་བཅོལ་དེ་ཚོ་ཡིན་ན་སི་རི་ཡ་ལ་ཕར་ལོག་བྱས་ད་ཁོང་ཚོའི་ལུང་པ་དེ་བསྐྱར་གསོ་བྱས་ལ་ཨ་ནི་མི་དགོས་འདུག་ལ། ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ཡ་དང་དེ་ཚོ་ཚང་མ་ལ་མི་དགོས་འདུག་བྱས་བྱས་སི་རི་ཡ་གི་དཔོན་པོ་དེ་འཇར་མ་ནི་གི་ཆན་སི་ལར་ལ་ཨ་ནི་འབོད་སྐུལ་ཞུས་ཤག་སི་རི་ཡ་གི་མི་དེ་ཚོ་ཕར་ལོག་བྱས་ཡིན་ནའི་ལས་འཇར་མ་ནི་ནང་ལོགས་སློབ་སྦྱོང་བྱས་དང་ལས་ཀའི་གོ་སྐབས་འདྲ་ཡོད་པ་ཡིན་ན་མུ་མཐུད་ནས་ད་འཇར་མ་ནི་དང་སི་རི་ཡ་བར་དུ་འབྲེལ་བ་ཡག་པོ་བཞག་ཡ་བྱུང་བ་འོ་འདི་འདྲ་བཞག་ཡིན་ཟེར་བ། སི་རི་ཡ་དང་འཇར་མ་ནི་བར་དུ་ལ་ཡིན་ན་དཔལ་འབྱོར་ཐོག་ནས་མཉམ་འབྲེལ་བྱས་བྱུང་བ། Economic Cooperation ཟེར་བ་ཨིན་སྐད་ནང་བཤད་པ་ཡིན་ན། འོ་འདི་ཡིན་ན་ཚོང་དང་ནི་དཔལ་འབྱོར་ཐོག་ནས་མཉམ་འབྲེལ་ཅིག་བྱས་བྱས་ཡིན་ན་སི་རི་ཡ་ལ་ཆ་མཚོན་པ་ཡིན་ན་ལས་རྒྱལ་ཁབ་འདི་བསྐྱར་གསོ་བྱས་ལ་དངུལ་ཧང་སང་གི་མང་པོ་དགོས་རེད། བྱས་ཙང་འཇར་མ་ནི་གི་བཟོ་ཚོང་ཁང་མང་པོ་ཅིག་གིས་ཡིན་ནའི་ལས་སི་རི་ཡ་ནང་ལོགས་ལ་མ་རྩ་ཅིག་བཞག་བྱས་ཡིན་རྒྱལ་ཁབ་སླར་བསྐྱར་གསོ་བྱས་ལ་རོགས་རམ་གནང་གི་ཡིན་གསུངས་ཤག་དེ་ནས་སི་རི་ཡ་ཡིན་ན་རེད་བ། ཁོ་རང་གི་དམ་བཅའ་བཞག་བྱས་ཡིན་ན། རྒྱལ་ཁབ་བརྟན་པོ་ཅིག་གཞུང་བརྟན་པོ་ཅིག་དང་ཨ་ནི་ཞི་བདེ་ཡོང་བའི་ཨ་ནི་རྒྱལ་ཁབ་ཅིག་བཟོ་གི་ཡིན་ཟེར་བ། དམག་མ་ཡོང་ཅིག་དེ་འདྲས་བྱེད་ཀྱི་ཡིན་གསུངས་ཤག་སི་རི་ཡ་དེ་གཏོར་སྐྱོན་ཆེན་པོ་ཞིག་འགྲོ་དུས་ཙམ་པ་ཡིན་ན། ཡང་བསྐྱར་བསྐྱར་གསོ་བྱེད་པ་ཨིན་སྐད་ནང་ཞུས་ན་Reconstruction Project ཟེར་དུས་ལས་འཆར་མང་པོ་འབྱོར་བ། ཡང་བསྐྱར་བསྐྱར་གསོ་བྱེད། དེ་ཚོའི་ནང་ཡིན་ན་ད་ལྟ་འཇར་མ་ནི་གི་ཡིན་ན་ཁང་པ་བརྒྱབ་ཡ་རེད་ཟེར་བ། སི་རི་ཡ་ནང་ལོགས་ལ་དང་པོ་དེ་སྨན་ཁང་བརྒྱབ་ཡ་རེད་ཤག Hospital ཟེར་བ། དེ་ནས་water system ཆུ་གི་འགྲོ་སྟངས་འགྲོ་ས་འཇོ་མ་རེད་ཆུ་འགྲོ་འོང་དེ་བྱས། དེ་ནས་school and infrastructure སློབ་གྲྭ་དང་དེ་ནས་ལམ་ཁ་དང་མང་པོ་འབྱོར་བ་མི་བསྡད་ས་དང་འོང་དེ་ཚོ་ཡིན་ན་འཇར་མ་ནི་གི་ཨ་ནི་partnership ཟེར་བ་མཉམ་འབྲེལ་བྱས་བྱས་ཡིན་ན་སི་རི་ཡ་ནང་ལོགས་བརྒྱབ་ཡ་རེད་ཟེར། གཉིས་པ་དེ་energy sector cooperation རེད་ཤག་ནུས་ཤུགས་དང་མཉམ་འབྲེལ་བྱས་བྱས་པ་སྡེ་ཚན་ཁག་ལ། དང་པོ་དེ་ཡིན་ན་སི་རི་ཡ་ལ་ད་ལྟའི་ཆ་ནས་གློག་དགོས་རེད་ཟེར། དེ་ནས་fuel ཟེར་བ་སྣུམ་དང་དེ་ཚོ་དགོས་རེད་ཟེར། འོང་དེ་བྱས་བྱས་ཡིན་ན་ཨ་ནི་འཇར་མ་ནི་གི་ཡིན་ན་སི་རི་ཡ་ནང་ལོགས་ལ་གློག་གི་དེ་འདྲ་ཡོད་རེད་པ། ཨ་མ་གློག་འོང་དེ་ཚོ་བཙུགས་ཡ་བྱས་རེད་པ། དེ་ནས་energy ཡང་བསྐྱར་བསྐྱར་གསོ་བྱས་འབྱོར་བ་འོང་དེ་བཟོ་ཡ་རེད་ཟེར། Energy ནུས་ཤུགས་ཡར་བཏོན་ས་འབྱོར་བ་བཟོ་གྲྭ་འདྲ་བརྒྱབ་ཡ་རེད་ཟེར། དེ་ནས་ཡིན་ན་transportation and infrastructure ལ་ཤག་ཡར་མར་འགྲུལ་བཞུད་བྱས་དང་ཨ་ནི་ཁང་པ་དང་ལམ་ཁ་དང་འདྲ་ཡོད་རེད་པ། འོང་དེ་ཚོ་རྒྱག་པ་ཡིན་ཟེར། ལམ་ཁ་བྱས་རི་ལི་གི་railway ཟེར་བ་རི་ལི་ལྕགས་ལམ་བྱས། དེ་ནས་transport network མོ་ཊ་འགྲོ་ས་ཡར་མར་དེ་ཚོ་རྒྱག་པ་ཡིན་ཟེར། འཇར་མ་ནི་གི་རོགས་པ་བྱས་བྱས། དེ་ནས་ཡིན་ན་investment by German companies འཇར་མ་ནི་གི་བཟོ་ཚོང་ཁང་མང་པོ་ཅིག་གིས་ཡིན་ན་སི་རི་ཡ་ནང་ལོགས་ལ་དེ་བྱིན་ས་མ་རྩ་བཞག་ཆོག་investment ལབ་པ། འོང་དེ་ག་རེ་ལབ་ཡིན་ན་ཁང་པ་རྒྱག་བཟོ་གྲྭ་རྒྱག་པའི་technology བཟོ་རིག་པ་དེ་ཚོའི་སྒང་ལ་ཨ་ནི་འཇར་མ་ནི་གིས་ཡིན་ན་མ་རྩ་བཞག་གི་ཡིན་ཟེར་བ། དེ་ནས་job and circular migration ལབ་ཤག་སི་རི་ཡ་ནང་ལོགས་ལ་ཡིན་ན་ལས་ཀའི་གོ་སྐབས་ཅིག་བསྐྲུན་ཡ་བྱས་རེད་པ། དམིགས་བསལ་གྱིས་སི་རི་ཡ་ནང་ལོགས་ད་ལྟ་ཕྱི་རྒྱལ་རྒྱལ་ཁབ་གཞན་པ་ནང་ལོགས་ཡོད་པའི་སི་རི་ཡ་གི་སྐྱབས་བཅོལ་བ་དེ་ཚོ་ཕར་རང་འཇགས་ལོག་བྱས་ཡིན་ན་སོ་སོའི་རྒྱལ་ཁབ་དེ་བསྐྱར་གསོ་བྱས་བྱས་ལས་ཀ་བྱས་བྱས་རེད་པ། འཇར་མ་ནི་མཉམ་དུ་ཡིན་ན་མཉམ་འབྲེལ་བྱས་བྱས་ཡིན་ན་འཇར་མ་ནི་ནང་ལོགས་སློབ་སྦྱོང་བྱེད་གར་འགྲོ་ཡ་དང་ཨ་ནི་ལས་ཀ་བྱེད་ཡ་དང་ད་བཟོ་རིག་པའི་སྒང་སྦྱང་ཡ་མང་པོ་འབྱོར་བ་འོང་དེ་འདྲས་བྱེད་ཀྱིན་རེད། དེ་འདྲས་བྱས་པ་ན་ཨ་ནི་དཔལ་འབྱོར་ཐོག་ནས་ཡིན་ན་ཡར་རྒྱས་ཅིག་འགྲོ་ཐུབ་རེད་ཟེར། དེ་ནས་སོ་ནམ་དང་འབྲེལ་བ་རེད་ཤག་རེད་པ། Agriculture tourism རེད་ཤག་ཡུལ་སྐོར་སྤྲོ་འཆམ་པ་དང་ཨ་ནི་སོ་ནམ་དང་འབྲེལ་བ་རེད་པ། ཞིང་ལས་འོང་དེ་ཡིན་ན་ཨ་ནི་སི་རི་ཡ་ནང་ལོགས་ལ་ཨ་ནི་འཇར་མ་ནི་གིས་པེ་ཤག་མང་པོ་ཅིག་མ་རྩ་བཞག་བྱས་ཡིན་ན་ཞིང་ཁ་བཏབ་ཡ་བྱས་ཡུལ་སྐོར་སྤྲོ་འཆམ་པ་དེ་ནས་དེ་སླར་གསོ་བྱས་བྱས་རེད་པ། Telecommunication ཟེར་གྱི་འདུག་པ། ད་ལྟ་ཁ་པར་གྱི་སྒྲ་ཐག་དང་དྲ་རྒྱ་དང་དེ་ཚོ་འཇར་མ་ནི་གིས་བཟོ་ཡ་བྱས་རེད་པ། བདུན་པ་དེ་financial support and aid རེད་ཤག་འཇར་མ་ནི་གིས་ཡིན་ན་ཨ་ནི་སི་རི་ཡ་ལ་དཔལ་འབྱོར་གྱི་རོགས་རམ་བྱས་བྱས་རེད་པ། འཇར་མ་ནི་གིས་ཆ་མཚོན་པ་ཡིན་ན་སྔོན་མ་ནས་བྱས་བྱས་དུང་ཕྱུར་མང་པོ་ཡུ་རོ་རེད་པ། སི་རི་ཡ་ལ་སྤྲད་ཚར་ཡོད་རེད་ཟེར། སྔོན་མ་དམག་བརྒྱབ་པའི་སྐབས་སུ་ཡིན་ན། ད་ལྟའི་ཆ་ནས་ཡིན་ན་དཔལ་འབྱོར་དེ་བསྐྱར་གསོ་བྱེད་པའི་སྐབས་སུ་ཡིན་ན་དེ་བས་ཀྱང་མང་རོགས་སྐྱོར་བྱས་བྱས་པ་འོང་དེ་འདྲས་བྱས་བྱས་རེད་པ། Long term development ཟེར། རྒྱུན་རིང་གི་ཡར་རྒྱས་བཏང་ཡ་ཅིག་མེད་པའི་འོང་དེ་རེད་ཤག་དམིགས་ཡུལ། སྔོན་མ་སི་རི་ཡ་2011སྔོན་མ་ཤོར་གོང་ལ་རེད་པ། ཁོང་ཚོའི་གི་དཔལ་འབྱོར་གྱི་ཡོང་ཁུངས་གཙོ་བོ་དེ་སྣུམ་རེད་ཟེར། ཁོང་ཚོ་ལ་སྣུམ་དེ་འདྲའི་བཟོ་གྲྭ་ཆེན་པོ་བྱས་རེད་པ། ཉི་མ་རེ་རེ་ལ་བེ་རེ་ལ་ཟེར་དུས་སྣུམ་ཤོང་ཚད་ནི་ཁྲི་35000ནས་4000བར་དུ་བཏོན་གྱི་ཡོད་རེད་ཟེར། འོང་དེ་སྣུམ་བརྟེན་བྱས་ཡིན་ན་ཁོང་ཚོའི་གི་འཚོ་བ་བྱས། དེ་ནས་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཅིག་རེད་ཤག་ཟེར་བ། འོང་དེ་ལ་མང་པོ་ཅིག་བརྟེན་བྱས་ཡིན་ན་ཁོང་ཚོ་ནི་དཀྱིལ་ཤར་ལུང་པའི་ནང་ལ་ཕྱུག་ཤོས་ཀྱི་ལུང་པ་ཅིག་མ་རེད་ཟེར། ཡིན་ནའི་ལས་ཁོང་ཚོ་ཏག་ཏག་བྱས་པ་འོང་དེ་འདྲ་ཅིག་ཡོད་རེད་ཟེར། རྒྱལ་ཁབ་དེ་ཆ་མཚོན་པ་ཡིན་ན། བྱས་ཙང་ད་ལྟའི་ཆ་ནས་ཡིན་ན་འཇར་མ་ནི་གིས་རོགས་སྐྱོར་བྱས་བྱས་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་དེ་སླར་གསོ་བྱེད་ཡིན་ལབ་བསྡད་ཤག་བྱས་ཙང་ཁོང་ཚོའི་གི་སྐྱབས་བཅོལ་བ་དེ་ཚོ་ཕར་རང་འཇགས་ལོག་བྱས་སོ་སོའི་རྒྱལ་ཁབ་དེ་བསྐྱར་གསར་སྐྲུན་ཅིག་བྱེད་དགོས་རེད། འདི་འདྲའི་སི་རི་ཡ་དང་འཇར་མ་ནི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ནེས་ཊལ་ཞེས་པའི་ཚོང་རྟགས་དེ་གི་ཅོག་ལེ་ཊི་ཀིཊ་ཀེཊ་ཞེས་པ་དེ་ རྐུ་མ་བརྒྱབ་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་ཡིན་ན་ཁ་སང་ཀིཊ་ཀེཊ་ཞེས་པ་དེ་འདྲས་བཟོས་ཚར་སྐྱོ་ཁྲི་40་ཙམ་ཞིག་ལམ་ཁ་ནས་རྐུ་མ་ཤོར་བ་རེད་ཟེར། དེ་ཡིན་ན་ཨི་ཊ་ལི་ནས་བཟོས་བྱས་ཡིན་ན་པོ་ལན་ལ་དབོར་འདྲེན་བྱེད་པའི་ལམ་ཁར་དུ་རེད་པ། ལམ་བར་དུ་ཡིན་ན་ཁོ་ཚོའི་གི་མོ་ཊ་དེ་ཚོ་ཧའི་ཇེག་ཟེར་མ་རེད་པས། མི་དེ་འདྲས་ཀྱིས་རྐུ་མ་བརྒྱབ་བྱས་ཡིན་ན་མོ་ཊ་དང་ཅོག་ལེཊ་ཚང་མ་བརླག་ཤག་འོང་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ད་ལོའི་གི་ཅོག་ལེཊ་བརླག་ཡ་དེ་ཡིན་ན་ཨ་ནི་ལོ་རྒྱུས་གསར་པ་ཅིག་ཆགས་བསྡད་རེད་ཟེར། མོ་ཊ་དང་ཨ་ནི་ཅོག་ལེཊ་དང་ཚང་མ་བརླག་རེད་ཟེར། ད་ཅོག་ལེཊ་དེ་དམིགས་བསལ་གྱི་ཁོ་ཚོས་ཡིན་ན་ད་ལྟ་འགྲན་བསྡུར་ལྟ་དུས་ཀྱི་རེས་ཁར་ཟེར་དེ་མོ་ཊ་དེ་འདྲའི་མགྱོགས་པོ་དེ་འདྲའི་གི་བཟོ་ལྟ་བཟོས་ཀྱོག་རེད་ཟེར། ཀིཊ་ཀེཊ་གི་ནེས་ཊལ་ལེ་གི་བཟོ་གྲྭ་དེ་ནས་རེད་པ། ད་ལྟ་ཀིཊ་ཀེཊ་ཅོག་ལེཊ་བརླག་ཀྱོག་དེ་ཡིན་ན་ཨི་ཊ་ལི་དང་པོ་ལན་གྱི་ལམ་ཁ་གི་དཀྱིལ་ལ་རེད་པ། བརླག་ཀྱོག་དེ་ཡིན་ན་པེ་ཤ་གོང་ཚད་ཌོ་ལར་ཁྲི་40་ཙམ་ཞིག་གི་ཨ་ནི་ཅོག་ལེཊ་དེ་བརླག་པ་རེད། འོང་དེ་འདྲའི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། ཨི་ཊ་ལི་གི་ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན། རྐུ་མ་དེ་ཚོས་རེད་པ། ད་ལྟ་ཀོན་ཛུ་མར་གུཌ་ཟེར་མི་དེ་ཟ་ཡ་གི་རིགས་དེ་ཚོ་རྐུ་མ་རྒྱག་ཡ་དེ་ཡིན་ན་ལས་སླ་ཆེ་རེད་པ། མི་དེ་ཚོས་ནམ་རྒྱུན་སྣང་བ་ཞེ་དྲག་བཏང་གི་མ་རེད་ཟེར། འདི་ག་ལ་ཉེན་རྟོག་པ་དང་འདི་དམ་དྲག་བཞག་ཡོད་མ་རེད་ཟེར་བ། ཟ་ཡ་ག་ལ་བྱས་ཙང་རྒྱན་ཆ་དང་དངུལ་དང་འདི་ཡིན་ན་འདི་ལ་ཉེན་རྟོག་པ་དང་འདི་དང་དམ་དྲག་ཡོད་དུས་རྐུ་མ་རྒྱབ་པའི་དཀའ་ལས་ཁག་གི་ཡོད་རེད་ཟེར། བྱས་ཙང་ཨི་ཊ་ལི་གི་ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན། ཟ་ཡ་སོང་ཙང་ཅོག་ལེཊ་དེ་ཨ་ནི་ཁོ་ཚོས་རྐུ་མ་རྒྱབ་རེད་པ། རྐུ་མ་རྒྱབ་བྱས་ན་བྷེ་ལེག་མར་ཀེཊ་ཟེར་དུས་ཁྲོམ་རའི་ནང་བཙོང་ཡ་བྱུང་བ་འོང་འདི་འདྲས་བྱས་བྱས་བྱས་ཡིན་ས་རེད་བྱས་བྱས་ད་ལྟའི་ཆ་ནས་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡོད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་ན་ད་ལྟ་ཨིན་ཌི་གོ་ཞེས་པའི་རྒྱ་གར་གྱི་གནམ་གྲུའི་ལས་ཁུངས་ཆེ་ཤོས་ཤིག་རེད་པ། དེའི་ནང་ལོགས་ལ་པེ་སེན་ཇར་ཟེར་མ་རེད་པ། འགྲུལ་བཞུད་བྱེད་མཁན་མི་ཞིག་འདུག་རེད་པ། རྒྱ་གར་གྱི། རྒྱ་གར་དེ་ག་རེ་བྱེད་འདུག་ལབ་ན་གནམ་གྲུ་གནམ་ལ་འཕུར་བསྡད་དུས་ཙམ་པ་ཡིན་ན་ཁོ་ཡར་ལངས་བྱས། ད་ལྟ་གནམ་གྲུའི་ནང་ལོགས་ལ་ཨི་མར་ཇེན་སི་ཨེག་སིཊ་ཌོར་ལབ་ཞིག་འདུག་ག་ཛ་དྲག་བྱུང་མིན་ན་དང་མེ་ཤོར་ད་ཅིག་བྱུང་མིན་ན་སྒོ་ཕྱེ་བྱས་མར་མཆོང་ཡས་ཅིག་མེད་པས། འོ་འདི་གནམ་གྲུ་འཕུར་བསྡད་དུས་ཡར་ལངས་བྱས་ཡིན་ན་སྒོ་ཕྱེ་ཡས་བྱས་པ་རེད་ཟེར། ཡིན་ནའི་ལས་སྟབས་ཡག་པོ་ཅིག་ལ་ཁོས་སྒོ་ཕྱེ་ཐུབ་མི་འདུག་ལབ་ནི། ད་ལྟ་གནམ་གྲུ་ནང་ཡོད་པའི་པེ་སེན་ཇར་ཟེར་བ་འགྲུལ་བཞུད་པ་དང་འདི་ནང་ལོགས་ལས་ཀ་བྱེད་མཁན་ཁུ་རུ་མེམ་བར་ཟེར་མ་རེད། ཁོ་ཚོས་ཡིན་ན་ཁོ་བཀག་སྡོམ་བྱེད་ཐུབ་ཤག་ཟེར་བ། དེ་ནས་ཁོ་ལ་ག་རེ་བཤད་འདུག་ལབ་ཡིན་ན་ཁོའི་ཁོག་པའི་ནང་ལ་འདྲེ་ཞུགས་སོང་ཟེར་བ། གདོན་འདྲེ། གདོན་འདྲེ་ཞུགས་ཙང་ཡིན་ན་ཁོས་ད་ལྟ་ཛ་དྲག་གི་ནི་སྒོ་དེ་ཕྱེ་ཕྱེ་གི་ད་སེམས་ནང་ཅིག་སླེབས་སོང་ལབ་བསྡད་ཤག་དེ་ནས་ཁོ་གནམ་གྲུ་མར་བབས་ཚར་བའི་རྗེས་སུ་ཡིན་ན་ཁོ་ཚོས་ཉེན་རྟོག་པ་ལ་རྩིས་སྤྲད་འདུག་ག་པུ་ལིས་ལ་རྩིས་སྤྲད་ཚར་བའི་རྗེས་སུ་ཡིན་ན་ཁོ་ད་ལྟའི་ཆ་ནས་འཛིན་བཟུང་བྱས་ཡོད་རེད་ཟེར། འཛིན་བཟུང་བྱས་མ་ཚད་ཁོ་ད་ལྟ་རྒྱ་གར་ནང་ལོགས་ལ་རེད་ད་གནམ་གྲུ་ནང་ལོགས་འཕུར་མ་ཆོག་པ་དེ་འདྲ་ཅིག་བཟོས་པ་རེད་ཟེར། མ་འོངས་པ་ལ་རེད་ད་རྦད་དེ་འཕུར་ཡས་མེད་སྐྱོ་བྱས་པ་གནམ་གྲུ་ནང་འགྲོ་མ་ཆོག་པ་བཟོས་ཤག་འོང་དེ་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཡ་མཚན་ཅན་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། བལ་ཡུལ་གྱི་ནང་སྲིད་བློན་ཆེན་སུ་ཏན་གུ་རུ་ཁོང་ཡིན་ན་བལ་པོའི་གི་ཀ་ཐ་མན་གྲུ་ནང་ཡོད་པའི་ཉེན་རྟོག་པའི་ལས་ཁུངས་ཆེ་ཤོས་འབྱོར་བ་འོང་འདི་ལ་ཐད་ཤག་ཁ་སང་ཐད་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་དང་དམིགས་བསལ་གྱི་སྤྱི་ཚོགས་དྲ་ལམ་བརྒྱུད་ལ་ཡིན་ན་བལ་པོའི་གི་ཉེན་རྟོག་པའི་ལས་ཁུངས་ཆེ་ཤོས་འདི་གི་དཔོན་པོ་ཞིག་འདུག་པ། འོང་འདི་མིག་ཆུ་བཏང་ཨ་ནི་འབོད་སྐུལ་ཡང་ཞུས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་བལ་ཡུལ་ཀ་ཐ་མན་གྲུ་ནང་ལོགས་ཡོད་པའི་ཉེན་རྟོག་པའི་ལས་ཁུངས་ཆེ་ཤོས་འབྱོར་བ་འོང་འདི་ལ་ནང་སྲིད་བཀའ་བློན་སུ་ཏན་གུ་རུ་ཁོང་ཐད་འདུག་ཁ་སང་ཐད་དུས་ཙམ་པ་ཡིན་ན་ད་ལྟ་བལ་ཡུལ་ནང་ལོགས་ལ་ལོ་30་ཙམ་གྱི་ཉམས་མྱོང་ཡོད་པའི་ཉེན་རྟོག་པ་མཐོ་ཤོས་ཤིག་འདུག་པ། རྒན་གྲས་ཅིག་ཁོང་གི་མཚན་ལ་ན་དན་བ་ཧར་དུ་གར་ཀི་ཟེར། ཁོང་གིས་ཡིན་ན་གཏམ་བཤད་ཞིག་གནང་པའི་སྐབས་སུ་ཡིན་ན་མིག་ཆུ་བཏང་བྱས་རེད་པ། ཁོང་ཚོའི་གི་ཉེན་རྟོག་པའི་ནང་ལོགས་ལ་ད་དཀའ་ངལ་འབྱོར་བ་འོང་འདི་ནི་ཁོང་ལ་མཉམ་སྤྱོད་གནང་ཤག་ནང་སྲིད་བཀའ་བློན་ག་རེ་སུ་ཏན་གུ་རུ་ལ་རེད་པ། དམིགས་བསལ་གྱི་ནི་ཁོང་གི་བཀའ་མོལ་ནང་ལོགས་ལ་གནད་འགག་ཆེ་ཤོས་ལབ་མ་རེད་པས། སེམས་པ་སྐྱོ་ཤོས་སྐད་གྲགས་ཆེ་ཤོས་ཆགས་ཡ་དེ་ཡིན་ན་མིག་ཆུ་བཏང་གིན་བཏང་གིན་ཉེན་རྟོག་པ་ལ་དགོས་མཁོ་ཅན་འབྱོར་བ་འོང་དེ་དགོས་འདུག་བེ་སིག་ནིཌ་ཟེར་འདུག་བ། དེ་ཡིན་ན་ཡུ་ནི་ཕོམ་ཁོང་ཚོའི་གི་སྒྲིག་ཆས་མེད་པས་འོང་དེ་ད་ཡག་པོ་ཞིག་གནང་རོགས་གནང་ཟེར་བ། བལ་པོའི་གཞུང་གསར་པས་ཡིན་ན་ཁོང་ཚོའི་གི་སྒྲིག་ཆས་ཟེར་བས་ད་ཉེན་རྟོག་པ་མང་ཆེ་སྒྲིག་ཆས་དེ་ལས་ཀ་བྱེད་དུས་ཙམ་པ་རས་སྐྱོགས་དང་འདི་རྩབ་ཏོ་འདྲ་ཡོད་པ་འོང་དེ་བྱས་རེད་པ། འདི་ནས་རྒྱུ་ཆ་ཡག་པོ་མེད་པ་བྱས། ཨ་ནི་གཟུགས་པོ་ལ་བདེ་བོ་མེད་པ་བྱས། འོང་དེ་དཀའ་ལས་ཞེ་པོ་ཅིག་འཕྲད་ཀྱི་འདུག་ཟེར་བ། ད་ཁོ་རང་ལོ་30་ཞིག་ཨ་ནི་དཀའ་ལས་ཅིག་འཕྲད་སོང་གསུངས་ཤག་རེད་པ། དེ་ནས་ཡིན་ན་ཨི་ཀུའིབ་མེན་ཊི་ཟེར་དུས་ཉེན་རྟོག་པའི་ལག་ཆ་དེ་ཚོ་རེད་པ། འོང་དེ་ཚོ་ཨ་ནི་ཡག་པོ་མེད་པ་བྱས། དེ་ནས་ཝོར་ཀིང་ཀོན་ཌི་ཤན་ལས་ཀ་བྱེད་སའི་གི་ཁོར་ཡུག་དེ་ཡག་པོ་ཅིག་མེད་པ་བྱས་རེད་པ། ཨ་ནི་དཀའ་ལས་ཞེ་པོ་ཅིག་འདུག་བྱས་བྱས་མིག་ཆུ་བཏང་གིན་བཏང་གིན་ཁོང་གིས་ཨ་ནི་འབོད་སྐུལ་གནང་ཤག་སུ་ཏན་གུ་རུ་ནང་སྲིད་བཀའ་བློན་གྱིས་ཡིན་ན་དམ་བཅའ་ཅིག་བཞག་བྱས་རེད་པ། ཨ་ནི་དམག་མི་དེ་ཚོ་ལ་ན་ཁ་ལག་ཡག་པོ་སྤྲད་ཅིག་བྱས་རེད་པ། དེ་ནས་མོ་ཌརན་ཊེག་ནོ་ལོ་ཇི་དེང་དུས་ཀྱི་ཨ་ནི་བཟོ་རིག་པ་རེད་པ། དེ་འདྲ་ཡང་ཨ་ནི་བསྐྲུན་ཡས་ཅིག་གནང་ཤག་དེ་ནས་ཡིན་ན་ ཉེན་རྟོག་པའི་སྒྲིག་ཆས་ཤིག་འདུག་ག་ཡུ་ནི་ཕོམ་ཟེར་བ་འོ་འདི་ཡིན་ན་ཡག་པོ་ཅིག་བཟོ་ཡ་ཡིན་གསུངས་ཤག་དམིགས་བསལ་གྱི་སྒྲིག་ཆས་བཟོ་ཡ་དེ་ཡིན་ན་རྒྱ་གར་དང་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་མངགས་ཡ་མེད་ཟེར་བ། བལ་ཡུལ་ནང་རང་བལ་ཡུལ་ནང་ལོགས་ལ་བཟོ་ཡ་ཡིན་གསུངས་ཤག་བལ་ཡུལ་གྱི་ཨ་ནི་གྲོང་ཁྱེར་གྱི་ཕྱི་ལོགས་ལ་ས་ཆ་འདྲ་མང་པོ་ཡོད་རེད་པ། དེའི་ནང་ལོགས་ལ་ཨ་ནི་མི་མང་དེ་ཚོ་ལ་བཙེམ་བཅུག་བྱས་རེད་པ། བཟོ་གྲྭ་བརྒྱབ་བྱས་ཡིན་ན། གལ་སྲིད་བཟོ་གྲྭ་བརྒྱབ་བྱས་བཙེམ་བཅུག་པ་ཡིན་ན་མི་མང་དེ་ཚོ་ལ་ཨ་ནི་ལས་ཀའི་གོ་སྐབས་རག་ཁོང་ཚོ་ལ་དངུལ་སྤྲད་བྱེད་ཀྱི་རེད་པ། ཨ་ནི་ཉེན་རྟོག་པ་ལ་ཡིན་ནའི་ལས་ཨ་ནི་ཆ་རྐྱེན་ཡག་པོ་དུག་ལོག་ཡུ་ནི་ཕོམ་ཟེར་བ་སྒྲིག་ཆས་དེ་ཡང་ཡག་པོ་ཅིག་བཟོ་གི་ཡིན་ཟེར་བྱས་ཁོང་གིས་དམ་བཅའ་བཞག་གནང་ཤག་མདང་དགོང་གཏམ་བཤད་གནང་མཁན་གྱི་བལ་པོའི་གི་ཉེན་རྟོག་པ་རྒན་གྲས་ཤིག་འདུག་ག་དན་བ་དུར་ཀར་ཀི་ལབ་དེ་ཆ་མཚོན་པ་ཡིན་ན་ཁོ་རང་འདིར་ཤག་ཨིན་སི་པེག་ཊར་ཟེར་བ་ཉེན་རྟོག་པ་རྒན་གྲས་33པ་དེ་རེད། ཡིན་ན་བལ་པོའི་གི་ཉེན་རྟོག་པ་གནང་བྱས་སྤྱི་ལོ་1998ནས་བྱས་ད་ལྟ་བར་དུ་གནང་བྱས་ནི་ལོ་30གི་ཉམས་མྱོང་ཞིག་འདུག་འོ་འདི་འདྲས་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་ནང་ལོགས་ཡོད་པའི་ཁཱང་ཨའི་ལན་ཁཱང་གི་གླིང་ཕྲན་ལབ་ཞིག་འདུག་རེད་པ། འོ་དེ་ཡིན་ན་ཨ་རིས་ཨ་ནི་བཙན་འཕྲོག་བྱེད་ཀྱི་ཡིན་ལབ་བསྡད་ཤག་རེད་པ། ད་ཁཱང་ཨའི་ལན་ལབ་དེ་ཆ་མཚོན་པ་ཡིན་ན་ཨི་རན་གྱི་གལ་གནད་ཤིན་ཏུ་ཆེ་བའི་དམིགས་བསལ་གྱི་དཔལ་འབྱོར་ཐོག་ནས་རེད་པ། གླིང་ཕྲན་ཅིག་ཆགས་བསྡད་ཤག་འདི་ཨི་རན་ནང་ལོགས་ཀྱི་སྣུམ་ཟེར་བ་རྒྱལ་ཁབ་གཞན་པ་ལ་དབོར་ཡ་གི་སྣུམ་90%དེ་ཁཱང་ཨའི་ལན་ཞེས་པ་འདི་ནས་ཐོན་སླེབས་ཡོད་རེད་ས། ད་ཁཱང་ཨའི་ལན་ཞེས་པ་དེ་ཡིན་ན་གླིང་ཕྲན་ཆུང་ཆུང་ཅིག་རེད་ཤག་རེད་པ། གླིང་ཕྲན་འདི་ཆུང་ཆུང་ཡིན་ནའི་ལས་སྣུམ་དེ་ཡིན་ན་90%རེད་པ། འོ་འདི་འདི་ནས་ཐོན་སླེབས་ཡོད་རེད་ས། ད་པར་ཤན་གུལཕ་ལབ་ཞིག་འདུག་གས། འོ་འདི་གི་བྱང་ཕྱོགས་ལ་ཆགས་བསྡད་ཡོད་རེད་ས། གླིང་ཕྲན་དེ་ཡིན་ན་ཧང་སང་ཆུང་ཆུང་ཅིག་ཡོད་ས། སི་ཀུ་ཝེར་མི་ཊར་ཟེར་དུས་8.5མ་ཞིག་མེད་སྐྱོ་ཅིག་རེད་ས། གླིང་ཕྲན་ཆུང་ཆུང་ཅིག་ཡིན་ནའི་ལས་རེད་པ། སྣུམ་དེ་ཧང་སང་ཐོན་བྱས་ཡིན་ན་དམིགས་བསལ་གྱི་ཉི་མ་རེ་རེ་ལ་ཨ་ནི་བེ་རེ་ལ་ཞེས་པའི་ཤོང་ཚད་ཞིག་འདུག་འོ་འདི་ས་ཡ་7ཐོན་ཐུབ་ཀྱི་ཡོད་རེད་ས། བྱས་ཙང་གླིང་ཕྲན་དེ་ཆུང་ཆུང་བྱས་འདི་ག་ལ་དམག་དང་དེ་འདྲ་ཡོད་མ་རེད་ཟེར་བ། དམ་དྲག་ཞེ་དྲག་མེད་དུས་ཙམ་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་ནི་འདི་གླིང་ཕྲན་འདི་བཙན་འཕྲོག་བྱེད་ཀྱི་ཡིན་ལབ་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་མཉམ་སྤྱོད་ཞུ་བའི་ལེ་ཚན་འདི་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་བཅང་གོ། བའི།